བོད་རྒྱལ་ལོ་2149། ཟླ་བདུན་པའི་ཚེས་23། ཕྱི་ལོ་2022ལོ་ཟླ་བ་9པའི་ཚེས་18དབུ་མའི་ལམ་གྱི་ཉིན་མོ་སྲུང་བརྩིའི་ཆེད་དུ་ཆེད་དུ་ཆིབས་བསྒྱུར་བསྐྱངས་པའི་སྐུ་མགྲོན་སྐུ་ངོ་བཀའ་བློན་རྒྱ་རི་སྒྲོལ་མ་མཆོག་དང་། སྐུ་མགྲོན་བོད་ཁྱིམ་སྤྱི་ཁྱབ་འགན་འཛིན་རྒན་བསོད་ནམས་སྲི་གཅོད་རྣམ་གཉིས་དང་། དབུས་དབུ་མའི་ལམ་མི་མང་ལས་འགུལ་ཁང་དང་རྡ་ས་ས་གནས་དབུ་མའི་ལམ་མི་མང་ལས་འགུལ་ཁང་གི་ཚོགས་གཙོ་ཚོགས་གཞོན་གཙོས་པའི་རྒྱུན་ལས་རྣམ་པ་དང་། དེ་བཞིན་སློབ་གྲྭ་ཁག་དང་ཚོགས་པ་ཁག་ས་གནས་ཁག་གི་ཚོགས་བཅར་བ་ཡོངས་ལ་ཞོགས་པའི་ཆ་ནས་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་ཡི་ཡིན། དེ་རིང་གི་མཛད་རིམ་དེ་དངོས་སུ་དབུ་འཛུགས་ཞུ་ཆོག་པ་ཞིག་ལས་རིམ་དང་པོ། ཕྱག་ཚོད་9དང་30ཐོག་སྐུ་མགྲོན་དང་ཚོགས་བཅར་བ་རྣམས་ཚོགས་ཁང་དུ་ཚང་འཛོམས་གནང་རྒྱུ། ལས་རིམ་དང་པོ་གྲུབ་ཟིན། ལས་རིམ་གཉིས་པ། ཕྱག་ཚོད་9དང་35ཐོག་སྐུ་མགྲོན་སྐུ་ངོ་བཀའ་བློན་རྒྱ་རི་སྒྲོལ་མ་མཆོག་དང་སྐུ་མགྲོན་བོད་ཁྱིམ་སྤྱི་ཁྱབ་འགན་འཛིན་རྒན་བསོད་ནམས་སྲི་གཅོད་ལགས་རྣམ་གཉིས་ནས་སྣང་གསལ་མར་མེ་ཞལ་འབྱེད་གནང་རྒྱུ། ཐུགས་རྗེ་གནང་། ལས་རིམ་གཉིས་པ་གྲུབ་ཟིན། མཛད་རིམ་གསུམ་པ། ཕྱག་ཚོད་9དང་སྐར་མ་45ཐོག་བོད་རྒྱལ་ཁབ་ཆེན་པོའི་རྒྱལ་གླུ་ཕུལ་རྒྱུ། ཚང་མ་ལོ། ཐུགས་རྗེ་ཆེ། དེ་མུར་སྐུ་བཞེངས་ཐོག་བོད་ཀྱི་དཔའ་བོ་དཔའ་མོ་རྣམས་ལ་རྗེས་དྲན་གུས་འདུད་མཚོན་ཆེད་ངག་བཅད་སྐར་མ་1གནང་རྒྱུ། ཐུགས་རྗེ་གནང་། མར་བཞུགས་རོགས་གནང་ཞུ་ཡིན། མཛད་རིམ་བཞི་པ། ཕྱག་ཚོད་9དང་སྐར་མ་55ཐོག་རྟེན་འབྲེལ་གྱི་གསོལ་ཇ་འབྲས་སིལ་འདེགས་འབུལ་ཞུ་རྒྱུ། རྒྱལ་སྤྱིའི་དབུ་མའི་ལམ་མི་མང་ལས་འགུལ་ཁང་གི་ཚོགས་གཙོ་མཆོག་ནས་ཨ་ནི་མཆོད་པ་ཅིག་ཕུལ་གནང་རོགས་ཞུ། ལས་རིམ་བཞི་པ་གྲུབ་ཟིན། མཛད་རིམ་ལྔ་པ་ཕྱག་ཚོད་10་དང་སྐར་མ་10་ཐོག་རྒྱལ་སྤྱིའི་དབུ་མའི་ལམ་མི་མང་ལས་འགུལ་ཁང་གི་ཚོགས་གཙོ་དགེ་བཤེས་བློ་བཟང་ཆོས་འཕེལ་ལགས་ནས་དབུ་མའི་ལམ་གྱི་ཉིན་མོ་དང་འབྲེལ་བའི་གསུང་བཤད་གནང་རྒྱུ། དེ་རིང་ད་དབུ་མའི་ལམ་གྱི་ཉིན་མོ། དུས་ཚོད་རྩ་ཆེན་པོ་འདིར་ཕེབས་པའི་ཨ་ནི་ང་ཚོའི་སྐུ་མགྲོན། རང་རེའི་བོད་མིའི་སྒྲིག་འཛུགས་ཀྱི་བདེ་སྲུང་བཀའ་བློན་རྒྱ་རི་སྒྲོལ་མ་མཆོག་དང་། བོད་ཁྱིམ་གྱི་སྤྱི་ཁྱབ་འགན་འཛིན་ཨ་ནི་བསོད་ནམས་སྲིད་སྐྱོང་རྣམ་པ་གཉིས་གཙོས་པའི། དེ་རིང་འདིར་ཕེབས་པའི་ཚོགས་པ་ཁག་གི་འགན་འཛིན་དང་ཚོགས་གཞོན་དྲུང་ཆེ་ཡང་ན་སྐུ་ཚབ། དེ་ནང་བཞིན་གྱི་ད་སློབ་གྲྭ་མཐོ་སློབ་ཁག་གཉིས་ཡོད་རེད། མཐོ་སློབ་ཁག་གཉིས་ནས་ཕེབས་པའི་སྐུ་ཚབ་དང་། སློབ་གྲྭ་ཁག་གསུམ་ཞིག་ཡོད། དེ་ནང་ནས་ཕེབས་པའི་སློབ་ཕྲུག་ཚང་མ། ཆེས་ཐོག་མར་ངས་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་ཞུ་གི་ཡོད། དེ་ནས་དེ་རིང་འདི་ང་ཚོའི་དབུ་མའི་ལམ་གྱི་ཉིན་མོ་ཟེར་ནས་སྲུང་བརྩི་ཞུ་བའི་དུས་ཚོད་རང་བཞིན་གྱིས་གལ་ཆེན་པོ་ཞིག་ཆགས་ཀྱི་ཡོད། དེ་གལ་ཆེན་པོ་ཆགས་ཡག་གི་བརྒྱུད་རིམ་ད་ཚན་པ་ཁ་ཤས་ཅིག་གི་ནང་ལ་ཞུས་ན་བསམ་དྲན་བྱུང་། དེ་འདྲ་ཡིན་དུས་ད་སྤྱིར་བཏང་གི་དབུ་མའི་ལམ་གྱི་ཉིན་མོ་དེ་དབུ་མའི་ལམ་གྱི་སྲིད་བྱུས་དེ་རྒྱལ་བ་རིན་པོ་ཆེ་ང་རང་ཚོ་བོད་པའི་སྤྱི་ཚོགས་ཟེར་ན་རེད། འཛམ་བུ་གླིང་ཟེར་ན་རེད། འགྲོ་བ་མི། ཡང་ན་འགྲོ་བ་མི་གཅིག་དང་རིག་གཞུང་གཅིག་གི་སྲུང་སྐྱོབ་བྱེད་ཡག་གི་རླབས་ཆེན་གྱི་སྲིད་བྱུས་ཅིག་འཛམ་བུ་གླིང་ལ་རྦད་དེ་གསར་གཏོད་གནང་བ་རེད། བྱས་ཙང་དེ་འདྲ་ཡིན་དུས་རང་བཞིན་གྱིས་དེ་བྱས་ནས་གལ་ཆེན་པོ་གཅིག་དང་། ལྷག་པར་དུ་དེ་རིང་ད་ལྟ་དབུ་མའི་ལམ་གྱི་ཉིན་མོ་ཟེར་ཏེ། སྤྱིར་བཏང་རྒྱལ་བ་རིན་པོ་ཆེ་རླབས་ཆེན་གྱི་དགོངས་པ་དེ་འདྲ་ཅིག་1960་རེ་གྲངས་ནས་འཁྲུངས་ཡོད་རེད། ཡིན་ན་ཡང་། རིམ་བཞིན་ང་རང་ཚོ་མང་གཙོའི་བརྒྱུད་རིམ་གྱི་ཐོག་ནས་ཕྱིན་ནས་1997་ཟླ་བ་9་པའི་ཚེས་18་དེ། ཁྲིམས་ལུགས་ཀྱི་ཐོག་ནས་རང་རེའི་བོད་མིའི་སྒྲིག་འཛུགས་ཀྱི་དབུ་མའི་ལམ་དེ་ཁྲིམས་ལུགས་ཀྱི་ཐོག་ནས་གཏན་འབེབས་བྱས་པའི་ཉིན་མོ་ཅིག་ཆགས་དགོས་རེད། མང་གཙོའི་བརྒྱུད་རིམ་སྣ་ཚོགས་ཅིག་གི་ཐོག་ནས་དེ་ཧ་ཅང་གི་རང་བཞིན་གྱི་གལ་ཆེན་པོ་ཅིག་ཆགས་དགོས་རེད་བསམ་གྱི་འདུག་དེ་འདྲ་ཡིན་ཙང་འདི་རྩ་ཆེ་བའི་ཉིན་མོ་འདི། བརྒྱུད་རིམ་དེ་རང་བཞིན་གྱིས་རྩ་ཆེན་པོ་ཧ་གོ་ཡ་ལ་ང་ཚོ་བརྒྱུད་རིམ་ཁ་ཤས་ཅིག་འགྲོ་དགོས་རེད་བསམ་གྱི་འདུག་དེའི་ཐོག་ལ་ད་ངས་མང་པོ་ཞུ་མི་དགོས་པ་བྱས་ནས། ང་ཚོ་དེ་རིང་དང་སང་ཉིན་ཉི་མ་གཉིས་རིང་ལ་དབུ་མའི་ལམ་གྱི་སྲིད་བྱུས་དེའི་ཐོག་ལ་ད་ང་ཚོ་བརྗོད་གཞི་སྣ་ཚོགས་ཅིག་ཐོག་ལ་མཁས་དབང་མང་པོ་ཅིག་ཕེབས་ཡོད་རེད། རྣམ་པ་ཚོ་དེ་ནས་བཀའ་སློབ་གནང་ཡ་དང་དྲི་བ་དྲིས་ལན་གྱི་ལམ་ནས་ཏག་ཏག་ཅིག་ཆགས་འགྲོ་གི་རེད་བསམ་གྱི་ཡོད། ད་ཡིན་ན་འདི་བྱུང་རིམ། སྤྱིར་བཏང་གི་དབུ་མའི་ལམ་ཟེར་གྱི་བྱུང་རིམ་དེ་མདོར་བསྡུས་ཅིག་དང་། ལྷག་པར་དུ་དེ་རིང་ང་ཚོ་སྲུང་བརྩི་ཞུ་མཁན་དེ། རྒྱལ་སྤྱིའི་དབུ་མའི་ལམ་མི་མང་ལས་འགུལ་ཁང་ཟེར་ཡིན་དུས། དེ་གཉིས་ཀྱི་ཐོག་ལ་ངོ་སྤྲོད་མདོར་བསྡུས་ཅིག་ཞུས་ན། ཁོ་ཡང་ལོ་རྒྱུས་ཀྱི་རང་བཞིན་ཐོག་ནས་གལ་ཆེན་པོ་ཆགས་ཀྱི་རེད་བསམ་ནས། འོ་དེ་འདྲ་ཞིག་བསམ་གྱི་ཡོད། དེ་འདྲ་ཡིན་ཙང་སྤྱིར་བཏང་ནས་དབུ་མའི་ལམ་གྱི་སྲིད་བྱུས་ལས་དེ་ད་མང་པོ་ཞུ་མི་དགོས་པ་བྱས་ནས། འཛམ་བུ་གླིང་ཐོག་ལ་ང་རང་ཚོ་1959་ནས་རྒྱ་ནག་གི་བཙན་འཛུལ་གྱི་དབང་གིས་བཙན་བྱོལ་ལ་གྱར་དགོས་པ་དེ་འདྲ་གི་གནས་སྟངས་ཅིག་ཡོད། དེ་བརྒྱུད་རིམ་མང་པོ་ཅིག་བྱས་ནས་1974་བར་དུ་ང་ཚོ་རང་བཙན་འཐབ་རྩོད་ཀྱི་ཐོག་ལ་རང་བཞིན་གྱི་གཞུང་མང་གཉིས་ཆར་འགྲོ་ཡོད་རེད་ཟེར་ནས་དེ་བརྒྱུད་རིམ་འདི་ཅིག་ཞུ་ཡ་ཡིན། ད་དེ་འདྲའི་གི་བརྒྱུད་རིམ་ཅིག་གི་ཐོག་ནས་དབུ་མའི་ལམ་གྱི་སྲིད་བྱུས་ཟེར་ཏེ་རྒྱལ་བ་རིན་པོ་ཆེ་དགོངས་པ་ལ་འཁྲུངས་སྟངས་ད་ལྟའི་བརྒྱུད་རིམ་ཆ་ཚང་ཞུས་ནས་མང་པོ་རེད་ཞུ་ཐུབ་ཡོད་མ་རེད། གང་ཅིའི་དགོངས་པ་ལ་དེ་འདྲ་ཅིག་འཁྲུངས་དགོས་ཡ་དང་། དེ་འདྲའི་ཅིག་སྒང་ལ་འཁྲུངས་ཡ་དང་དེ་གི་རླབས་ཆེན་གྱི་ཅིག་ཁ་ཕྱོགས་ས་དེ་ག་འདྲ་ཅིག་རེད་ཟེར་ནས་དེ་གནད་འགག་ཆེན་པོ་ཡིན་ས་རེད་བསམ་གྱི་འདུག་སོ་སོ་ཡིན་ན་རེད་བ། དེ་འདྲ་ཡིན་ཙང་། འཛམ་བུ་གླིང་གི་ཆབ་སྲིད་ཀྱི་འཁོར་ཕྱོགས་དང་སྤྱི་ཚོགས་ཀྱི་འགྱུར་འགྲོས་དེ་ཧ་ཅང་གི་མགྱོགས་པོ་ཅིག་གི་འགྱུར་འགྲོ་གི་ཡོད་རེད་བ། དེ་འདྲ་ཡིན་ཙང་དབུ་མའི་ལམ་གྱི་སྲིད་བྱུས་དེ་འཛམ་བུ་གླིང་གི་དུས་རབས་ལ་ཕྱོགས་པའི་སྲིད་བྱུས་ཅིག་དང་། ཡང་ན་དུས་རབས་ལ་ཕྱོགས་པའི་སྔོན་ཐོན་གྱི་བསམ་བློ་ལ་འགྲོ་བའི་ལྟ་གྲུབ་ཅིག་འོ་དེ་འདྲའི་ཅིག་100%་ཆགས་ཀྱི་ཡོད་རེད། དེ་ཆགས་ཡ་ལ་ཁོ་བརྒྱུད་རིམ་མང་པོ་ཅིག་འགྲོ་དགོས་རེད་མ་གཏོགས། རང་བཞིན་གྱིས་དབུ་མའི་ལམ་གྱི་སྲིད་བྱུས་དང་ང་ཚོ་ལྟ་གྲུབ་ཅིག་དང་དེ་འདྲ་གི་རླབས་ཆེན་ཅིག་མ་རེད། རང་བཞིན་གྱིས་ཧ་གོ་ཡ་དེ་འདྲ་མེད་ཙང་། བྱུང་རིམ་དེ་ངས་མདོར་བསྡུས་ཅིག་ཞུ་ཡ་ཅིག་ཨ་ནི་ཉི་མ་གཉིས་ཀྱི་ནང་ལ་ལྟ་གྲུབ་རང་གི་ཐོག་ནས། སྲིད་བྱུས་རང་གི་ངོ་གདོང་གི་ཐོག་ནས་མཁས་དབང་རྣམ་པ་བཞི་ང་ཚོ་ཕེབས་ཀྱི་ཡོད། འདི་བྱས་ནས་རིམ་པས་ང་རང་ཚོ་དྲི་བ་དྲིས་ལན་དང་སྦྱང་བཤད་ཡོང་གི་རེད་ཟེར་ནས་འདི་ཞུ་ཡ་ཡིན། བྱས་ཙང་རྒྱལ་བ་རིན་པོ་ཆེའི་དགོངས་པ་ལ་རླབས་ཆེན་གྱི་འདི་འདྲ་ཅིག་འཁྲུངས་དགོས་ཡ་དེ་དུས་རབས་ལ་ཕྱོགས་པའི་འདི་འདྲ་ཅིག་མ་བྱུང་བ་ཡིན་ན། དེ་རིང་སང་ཉིན་ང་རང་ཚོ་བོད་པའི་རྩ་དོན་འདི་ འཛམ་གླིང་རྒྱལ་སྤྱིའི་གནད་དོན་ཅིག་ཆགས་བསྡད་ཡོད་རེད། འཛམ་བུ་གླིང་གི་དོ་སྣང་སྤྲད་ཡ་དང་ཨ་རི་གིས་མཚོན་པའི་གང་ལྟར་རྒྱལ་སྤྱིའི་གནད་དོན་ཅིག་ཆགས་ཡ་དེ་ཡང་དབུ་མའི་ལམ་གྱི་སྲིད་བྱུས་འདི་འདྲ་ཅིག་ལ་ཁ་ཕྱོགས་ནས་བྱུང་ཡོད་རེད་བསམ་གྱི་ཡོད་རེད་བ། ད་དེ་ལོ་རྒྱུས་མང་པོ་དགོས་ཀྱི་རེད་དེ། ལོ་རྒྱུས་མང་པོ་ལ་ང་ཚོ་གཟིགས་ཞིབ་གནང་ན་ཏན་ཏན་ང་ཚོ་རྟོག་ཞིབ་ཡོང་གི་རེད་བསམ་གྱི་འདུག་དེ་འདྲའི་ཅིག་གི་རེད་བསམ་གྱི་འདུག་དེ་ནས་ད་རྒྱལ་བ་འདི་དགོངས་པ་ལ་འཁྲུངས་སྟངས་དེ་སྤྱིར་བཏང་བྱས་ན་1966་ནས་དགོངས་པ་ལ་དེ་འདྲ་ཅིག་འཁྲུངས་པ་ནས། ཨ་ནི་73་ནས་རང་བཞིན་གྱི་ང་རང་ཚོ་གནད་ཡོད་མི་སྣ་དེ་འདྲ་ཕན་ཚུན་བཀའ་མོལ་བྱུང་ཡ་དེ་འདྲའི་གི་བརྒྱུད་རིམ་མང་པོ་འདུག་དེ་ནང་བཞིན་གྱི་གཞུང་འབྲེལ་གྱི་བཀའ་ཤག་དང་སྤྱི་འཐུས་ཀྱི་ཚོགས་འདུ་ཐོག་ལ་བཀའ་མོལ་གནང་ཡ་དེ་1974་ལོ་ལ་རེད། ད་དེའི་དུས་ཚོད་དེ་རྩ་གལ་ཆེན་པོ་ཅིག་རང་བཞིན་གྱིས་ཆགས་ཡོད་རེད་བསམ་གྱི་འདུག་རེད་བ། དེའི་བརྒྱུད་རིམ་ཆ་ཚང་ཡང་སང་ཉིན་མཁས་དབང་དེ་ཚོས་ང་ཚོའི་བརྗོད་གཞི་སྤྲད་སྟངས་དེ་ལོགས་ཀ་སྤྲད་ཡོད་དུས། བརྒྱུད་རིམ་དེ་ལེགས་མ་རེད་བསམ་གྱི་འདུག་རྣམ་པ་ཚོ་བཀའ་འདྲི་མ་གནང་ན་བདེ་གི་ཞུ་གི་ཡོད། དེ་ནས་1979་ལ། 74་ལ་ང་རང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ཐོག་ནས་བཀའ་ཤག་དང་གྲོས་ཚོགས་ལ་ལྕང་འོམ་དེ་བཀའ་མོལ་གནང་ནས་གཞི་རྩའི་སྒྲོམ་གཞི་དེ་ཆ་ཚང་ཅིག་སོང་ནས་ཕྱག་ལས་གནང་དང་གནང་བཞིན་པ་དེ་འདྲ་ཅིག་གི་སྐབས་ལ་79་ལ། རྒྱལ་བ་རིན་པོ་ཆེ་ཏེང་ཞའོ་ཕིང་གིས་མཚོན་པའི་རྒྱ་ནག་གཞུང་གི་འབྲེལ་བ་བྱས་ནས་རང་བཙན་མ་ཡིན་པའི་ག་རེ་ཐོག་ལ་ཡང་འཐབ་རྩོད་ཅིག་ང་ཚོའི་འབྲེལ་མོལ་ཅིག་ཆོག་གི་རེད་ཟེར་བའི་སྐད་ཆ་དེ་སླེབས་ནས། དེ་ནས་བཟུང་སྟེ་བོད་རྒྱ་འབྲེལ་མོལ་གྱི་ད་ལམ་ཆ་ཚང་ཅིག་དབུ་མའི་ལམ་གྱི་སྲིད་བྱུས་ཐོག་ནས་ད་ལྟ་བར་དུ་ཕྱིན་ཡོད་རེད་ཟེར་ནས་དེ་ཅིག་ཞུ་ཡ་ཡིན་འགྲོ་བ། གང་ཡིན་ཟེར་ན་ཁོ་ཏེང་ཞའོ་ཕིང་གི་སྐད་ཆ་དེ་འདྲ་ཅིག་སླེབས་དུས་ང་ཚོའི་ངོས་ནས་བསམ་བློ་དང་སྒྲོམ་གཞི་ཆ་ཚང་ཅིག་ཡོད་ཙང་ལམ་སང་རྒྱ་ནག་ལ་འབྲེལ་བ་བྱས་ནས་1979་ནས་ད་ལྟ་བར་དུ་བོད་རྒྱ་འབྲེལ་མོལ་ཆ་ཚང་ཅིག་དབུ་མའི་ལམ་གྱི་སྲིད་བྱུས་ཐོག་ནས་ཕྱིན་ཡོད་རེད། དེ་ལོ་རྒྱུས་ཀྱི་བརྒྱུད་རིམ་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་རེད་བསམ་གྱི་འདུག་དེ་ནས་རིམ་གྱིས་ད་ལྟ་87་དང་88། འཛམ་བུ་གླིང་ལ་ཡོངས་ཁྱབ་ཀྱི་ད་ལྟ་དབུ་མའི་ལམ་གྱི་སྲིད་བྱུས་དེ་ཁྱབ་བསྒྲགས་བྱས་ཏེ། 87་ལ་ཨ་རིའི་གི་གྲོས་ཚོགས་ནང་ལ་འགྲོ་བ་མིའི་ཚོགས་ཆེན་གྱི་ཐོག་ལ་རྒྱལ་བ་རིན་པོ་ཆེ་ཡོངས་ཁྱབ་ཀྱི་ཞི་བའི་དོན་ཚན་ལྔ་ཟེར་ནས་ཁྱབ་བསྒྲགས་གནང་ཡོད་རེད། དེ་དབུ་མའི་ལམ་གྱི་སྒྲོམ་གཞི་གཅིག་རེད། དེ་ནས་དེའི་ལོ་རྗེས་མ་དེ་88་ལ། ཡུ་རོ་པའི་ཡུ་ནི་ཡན་གྱི་ད་སི་ཊ་ར་སི་བྷག་ལ་དེའི་ནང་ལ་རྒྱལ་བ་རིན་པོ་ཆེ་ད་ལྟ་ཞི་བའི་དོན་ཚན་ལྔ་དེ་ལྔ་པ་དེ་རྒྱས་བཤད་བྱས་ནས་ཁྱབ་བསྒྲགས་གནང་ཡོད་རེད། དེ་ཆ་ཚང་ཞིག་ད་འཛམ་བུ་གླིང་སྒང་ལ་ཡོངས་ཁྱབ་བྱས་ནས་བསྒྲགས་ཡག་དང་དབུ་མའི་ལམ་གྱི་བརྒྱུད་རིམ་གནད་འགག་ཅིག་ཆགས་ཡོད་རེད་བསམ་གྱི་འདུག་བ། དེ་ནས་ད་96་དང་97་དེ་གལ་ཆེ་ཤོས་དེ། 97་དེའི་བར་ལ་བརྒྱུད་རིམ་མང་པོ་ཡོད་རེད་དེ་ཞུ་མི་དགོས་པ་བྱས་ནས་97་དང་98་ཀྱི་བར་ལོ་གཅིག་ལྷག་ཙམ་ད་ལྟ་མི་མང་རང་གི་ནང་ལ་ང་ཚོས་མང་མོས་འོས་བསྡུ་བྱས་ནས་རྒྱལ་བ་རིན་པོ་ཆེ་ཁ་ལངས་ནས་མང་མོས་དེ་གི་གདམ་ག་སྐབས་དེ་དུས་བྱས་ཡོད་རེད། དེའི་ནང་ལ། མང་མོས་འོས་བསྡུ་བྱས་ནས་མཐའ་མ་དེ་མི་མང་གི་ག་རེ་གི་ཐོག་ལ་ཕྱིན་པ་ཡིན་ན་རྒྱལ་བ་རིན་པོ་ཆེ་མི་མང་གི་འདོད་པའི་རྗེས་སུ་འབྲང་གི་ཡིན་ཟེར་ནས་བཀའ་གནང་ནས་ལོ་གཅིག་ལྷག་སོང་དུས་རྒྱང་བཤད་དང་བགྲོ་གླེང་། མཁས་པའི་བགྲོ་གླེང་། གཏམ་བཤད། ད་བརྒྱུད་རིམ་མང་པོ་ཞིག་ཕྱིན་པའི་མཐའ་མ་དེ། མི་མང་གིས་བརྒྱ་ཆ་64.6་དང་ཨ་ནི་བོད་མི་མང་སྤྱི་འཐུས་ཀྱིས་སྤྱི་མོས་བྱས་ནས་རྒྱལ་བ་རིན་པོ་ཆེ་ཡིད་ཆེས་ཡང་བསྐྱར་གྱི་ཐོག་ནས་ཐག་གཅོད་བྱས་ནས་འགྲོ་ཡ་བྱས་ནས་གང་ལྟར་ཆ་ཚང་ཅིག་ཡར་ཕུལ་ནས་བརྒྱུད་རིམ་ད་ལྟའི་ཆ་ལ་དབུ་མའི་ལམ་གྱི་ཉིན་མོ་དེ་རང་སྲུང་བརྩི་བྱེད་ཡ་གི་དེ། 97་ཟླ་བ་9འི་ཚེས་18་ཉིན་མོ་དེ་ཏིག་ཆགས་དགོས་རེད། ཁྲིམས་ལུགས་ཀྱི་ཐོག་ནས་གཏན་འབེབས་བྱས་ནས་བོད་མིའི་སྒྲིག་འཛུགས་ཀྱི་ལངས་ཕྱོགས་ཆགས་ཡ་དེ་སྤྱི་འཐུས་ཀྱི་སྤྱི་མོས་དང་མི་མང་ད་ག་ཟེར་བྱེད་ཡ་དང་དེའི་རྗེས་ནས་ད་རྒྱལ་ཡོངས་ཚོགས་ཆེན་གྱིས་མཚོན་པའི་མང་གཙོ་བརྒྱུད་རིམ་མང་པོ་ཅིག་ཕྱིན་ཡོད་རེད། དེ་ཚོ་ཆ་ཚང་གི་ཐོག་ནས་བརྒྱ་ཆ་80་བརྒལ་བ་ད་མི་མང་གི་མང་གཙོའི་རང་བཞིན་གྱི་ཐོག་ནས་ད་ལྟའི་ཆ་ལ་རྒྱལ་བ་རིན་པོ་ཆེའི་དགོངས་གཞི་ལམ་སྟོན་ཙམ་མ་ཡིན་པ་ཐག་གཅོད་བྱེད་ཆོག་གི་སྲིད་བྱུས་ཅིག་རེད་ཟེར་ནས་ད་བརྒྱུད་རིམ་དང་པོ་དེ་དེ་འདྲས་ཅིག་ཞུ་ཡ་ཡིན། ད་དེ་འདྲ་ཡིན་ཙང་དེ་འདྲ་གི་སྲིད་བྱུས་གལ་ཆེན་པོ་དང་ང་རང་ཚོའི་མི་རིགས་རིག་གཞུང་དང་བཅས་པ་སྐྱོབ་ཡག་གི་བླ་ན་མེད་པའི་སྲིད་བྱུས་ཅིག་ཡིན་ཙང་། དེའི་གཞུང་གཅིག་དང་འགོ་ཁྲིད་ཅིག་གིས་ལག་ལེན་བསྟར་ཡག་གཅིག་པོ་མ་ཡིན་པ་གཙོ་བོ་དེ་ང་ཚོ་མི་མང་གིས་ལག་ལེན་བསྟར་ཡག་དང་མི་མང་གིས་དེ་བྱས་ཏེ་གལ་ཆེན་པོ་ཡིན་ཙང་། ད་ལྟ་རྒྱལ་སྤྱིའི་དབུ་མའི་ལམ་མི་མང་ལས་འགུལ་ཁང་ལས་དེ་2008་ལ་བཙུགས་བཞག 2008་ལ་ང་ཚོ་རང་བཞིན་གྱི་མི་མང་ནང་ནས་ལྷག་བསམ་ཅན་དང་ད་སྤྱི་འཐུས་དང་སྤྱི་འཐུས་ཟུར་པ་དང་གང་ལྟར་གནད་ཡོད་མི་མང་པོ་ཅིག་གིས་བཙུགས་ནས་རྒྱལ་སྤྱིའི་དབུ་མའི་ལམ་མི་མང་ལས་འགུལ་ཁང་ལས་དེ་སྐབས་དེ་དུས། དབུ་མའི་ལམ་མི་མང་ལས་འགུལ་ཁང་རེད་ཟེར་བ་རྒྱལ་སྤྱི་ལས་དེ་ཡོད་མ་རེད། དེ་འདྲའི་བྱས་ནས་ད་2018་བར་དུ་སྐབས་བཞི་འགྲོ་བཞག་སྐབས་བཞི་དེ་ནང་ལ་ད་དབུ་མའི་ལམ་གྱི་བརྒྱུད་རིམ་གྱི་ཐོག་ལ་མི་མང་རང་བཞིན་གྱི་དང་བླངས་ཀྱི་ཐོག་ནས་ད་དམངས་གཙོའི་བརྒྱུད་རིམ་གྱི་ནང་ལ་དེ་རིན་ཐང་ཆེན་པོ་དང་རྩ་ཆེན་པོ་ཆགས་འགྲོ་རེད་བ། མི་མང་རང་བཞིན་གྱི་དང་བླངས་ཀྱི་ཐོག་ནས་ལས་འགུལ་སྤེལ་ཡག་གི་ཚོགས་སྡེ་ཟེར་ན་རེད། ལས་འགུལ་ཁང་ཟེར་ན་རེད། དེ་འདྲའི་གཅིག་ཡོད་པ་དེ་ད་རང་ད་ལྟ་གི་ང་ཚོའི་དེ་རྒྱལ་སྤྱིའི་དབུ་མའི་ལམ་མི་མང་ལས་འགུལ་ཁང་དེ་རེད་ཟེར་བ། དེ་ནས་2018་བར་དུ་དབུ་མའི་ལམ་མི་མང་ལས་འགུལ་ཁང་ཟེར་ནས་མཚན་དེ་ད་རང་བྱས། དེ་ནས་རིམ་གྱིས་ད་ང་རང་ཚོ་མི་མང་གི་འགོ་ཁྲིད་པའི་དང་བླངས་ཀྱི་ཚོགས་པ་ཅིག་རེད་དེ། ཡིན་ན་ཡང་ད་ད་ལྟ་ཡང་ང་ཚོ་དེ་འདྲའི་འདྲ་བོ་ཅིག་ཆགས་དགོས་རེད། ང་རང་ཚོ་གནད་དོན་མང་པོ་ཅིག་ཐོག་ལ་བསམ་བློ་བཏང་ནས་མི་མང་གིས་ཤུགས་ཅིག་མ་བརྒྱབ་པ་ཡིན་ན། མི་མང་གིས་འགུལ་སྐྱོད་བྱས་ཏེ་ང་རང་ཚོའི་རང་བཞིན་གྱི་གཤིས་ཀ་ག་འདྲ་ཡིན་ན་གང་ཅི། དུས་ཚོད་དུས་ཚོད་ལ་ང་ཚོ་ག་རེ་གི་ཐོག་ལ་ཡིན་ན་ཤུགས་ཆེན་པོ་དང་ལྷག་བསམ་ཆེན་པོ་དང་འུར་སྒྲོག་ཆེན་པོ་དང་ཡོང་གི་རེད་དེ། དུས་རྟག་ཏུ་ང་ཚོ་མི་རིགས་ཀྱི་འདུ་ཤེས་ལ་ཅིག་དང་མི་རིགས་ཀྱི་བསམ་བློ་ལ་ཅིག་ཨ་ནི་མི་རིགས་ཀྱི་ཕུགས་འདུན་ལ་ཅིག་ཐོག་ལ་བསམ་བློ་བཏང་ཡ་དེ་ཏོག་ཙམ་ཤུགས་ཆུང་ཆུང་ལ་ཅིག་རང་བཞིན་གྱི་ང་ཚོ་དཀའ་ངལ་ཏོག་ཙམ་ཡོང་བསྡད་ཀྱི་འདུག་ད་དེ་ཚང་མ་གི་བར་དེ་མཁྱེན་རྟོགས་ཡོད་རེད་བསམ་གྱི་འདུག་དེ་འདྲའི་གི་ཐོག་ལ་ད་ལྟའི་ཆ་ལ་ད་དུས་ཚོད་དེ་ཛ་དྲག་ཞེ་པོ་ཅིག་ཡིན་འདུག་ཛ་དྲག་ཡིན་པའི་རྒྱུ་མཚན་དེ་གཉིས་རེད། ཛ་དྲག་ཡིན་པའི་རྒྱུ་མཚན་གཙོ་བོ་དེ་ག་རེ་ལབ་ན། རྒྱལ་བ་རིན་པོ་ཆེ་དགུང་ལོ་དེ་ཉི་མ་རེ་རེ་བཞིན་ཡར་འགྲོ་གི་ཡོད་རེད། ཡར་འཕེལ་འགྲོ་གི་ཡོད་དུས་ང་ཚོའི་བོད་མི་རིགས་དང་རིག་གཞུང་བཅས་པ་སྐྱོབ་ཡག་གི་ནུས་པ་ཟེར་ན་རེད། གང་ཅི། ཉག་གཅིག་ཡོད་རྒྱུ་དེ་རྒྱལ་བ་རིན་པོ་ཆེའི་མཛད་པ་འཕྲིན་ལས་རང་རེད། ད་དེ་ང་ཚོས་གནས་ལུགས་དང་རྒྱུ་མཚན་ཅིག་ལ་བལྟ་བ་ན་ང་ཚོས་རང་བཞིན་གྱིས་ཧ་གོ་ཡ་ཞིག་རེད། དེ་འདྲའི་ཧ་གོ་བའི་ཐོག་ནས་རྒྱལ་བ་རིན་པོ་ཆེའི་མཛད་པ་འཕྲིན་ལས་དང་ལམ་སྟོན་འོག་ལ་ཤར་བསྐྱོད་བྱེད་ཡག་གི་དེ་འདྲའི་གི་བསམ་བློ་དང་བང་རིམ་མང་པོ་ཅིག་མ་སླེབས་པ་ཡིན་ན། མི་རེ་རེ་གི་འགན་འཁྲི་ཕུད་ནི་རེད་བ། གཞུང་གཅིག་དང་མི་འགོ་ཁྲིད་ཅིག་གི་ཡིན་གཅིག་མིན་གཅིག་ང་ཚོ་གོ་སྒྲིག་བྱེད་ཡ་དང་སྐུལ་ལྕག་མ་གནང་བ་ཡིན་ན་རང་བཞིན་གྱིས་བསྡད་བསྡད་ཡ་གི་དུས་ཚོད་དེ་ད་ལྟ་མ་རེད་བསམ་གི་འདུག་རེད་བ། བྱས་ཙང་དེ་འདྲ་ཡིན་ཙང་ད་རྒྱལ་བ་རིན་པོ་ཆེའི་མཛད་པ་འཕྲིན་ལས་རེད། ལྷག་པར་དུ་2018ལ་ང་ཚོ་དབུ་མའི་ལམ་གྱི་ཚོགས་ཆེན་ཅིག་འཚོགས་ཡོད་རེད། སྐབས་དེ་དུས་ང་དབུ་མའི་ལམ་གྱི་རྒྱུན་ལས་དང་ཚོགས་གཙོ་དེ་འདྲ་དམིགས་བསལ་མེད། སྤྱིར་བཏང་གི་ལས་ཀ་གཞན་པ་བྱེད་བསྡད་ཡོད། ཡིན་ན་2018ཀྱི་ཚོགས་ཆེན་དེ། སྐབས་བཞི་པའི་རྒྱུན་ལས་ཀྱི་འགོ་ཁྲིད་པའི་ཐོག་ནས་དམིགས་བསལ་གྱི་བཙན་བྱོལ་སྤྱི་ཚོགས་ནང་ནུས་པ་ཅན་དང་དཔལ་འབྱོར་ཡོད་མཁན་མང་པོ་ཅིག་གིས་མི་700 800དཔེ་དུ་བསྐོངས་ནས་བདུན་ཕྲག་གཅིག་ཙམ་ལ་ཚོགས་འདུ་ཚོགས་རེད། དེ་འདྲའི་ཚོགས་ནས་ད་མི་མང་རང་བཞིན་གྱིས་ཤུགས་ཅིག་མ་བརྒྱབ་པ་ཡིན་ན་དུས་ཚོད་ཛ་དྲག་ཡིན་པ་ད་ལྟ་ངས་ཞུས་པ་དེ་འདི་འདྲའི་གི་བསམ་བློ་དེ་མི་མང་པོ་ཅིག་ལ་སླེབས་ནས་2018ལ། ད་ལྟ་དབུ་མའི་ལམ་མི་མང་ལས་འགུལ་ཁང་ལ་དེ་མིང་དེ་རྒྱལ་སྤྱིའི་ལབ་ནས་སྐབས་དེ་དུས་འགྱུར་བ་འགྲོ། དེ་མང་གཙོའི་ཐོག་ནས་མིང་ཁ་ཤས་བརྗེ་བ་དེ་དེའི་ཐོག་ལ་འགྱུར་ལྡོག་འགྲོ་རྒྱུ་རེད། རྒྱལ་སྤྱིའི་དབུ་མའི་ལམ་མི་མང་ལས་འགུལ་ཁང་ཟེར་ནས། ད་དེ་རྒྱལ་སྤྱི་བཏགས་དགོས་ཀྱི་རྒྱུ་མཚན་དེ་གཉིས་ཡོད་རེད། སྐབས་དེ་དུས་དེ་གནད་འགག་ཆེན་པོ་གཉིས་རེད་བསམ་གྱི་འདུག་གཙོ་བོ་ང་རང་ཚོ་དབུ་མའི་ལམ་གྱི་སྲིད་བྱུས་ལས་དོན་འཛམ་བུ་གླིང་བོད་པའི་རྩ་དོན་གཅིག་པོ་དང་བོད་པའི་འགན་གཅིག་པོ་མ་རེད། གང་ཅིའི་བོད་པའི་རྩ་དོན་གཙོ་བོ་ཡིན་པ་གང་ཞིག་ལ་འཛམ་བུ་གླིང་གི་ཞི་བདེ་དང་གོ་ལ་གཅིག་གྱུར་ལ་འཇིག་དང་དེ་ལ་ཁ་ཕྱོགས་པའི་སྲིད་བྱུས་ཆགས་དགོས་པ་རེད་བ། བྱས་ཙང་དེ་འདྲ་ཡིན་དུས་དེ་འདྲའི་གི་ཆ་ནས་འཛམ་བུ་གླིང་ལ་ཕར་དྲིལ་བསྒྲགས་བྱེད་ཡ་དང་རྒྱལ་བ་རིན་པོ་ཆེའི་དགོངས་པ་དེ་ག་རེ་ཡིན་པ་དང་ང་ཚོའི་དམིགས་ཡུལ་ག་རེ་ཡིན་པ་དྲིལ་བསྒྲགས་བྱེད་ཡ་དང་གོ་རྟོགས་སྤེལ་ཡ། ལྷག་པར་དུ་ང་རང་ཚོ་བོད་པའི་སྤྱི་ཚོགས་ག་བ་ཡོད་ས་ལ་ས་གནས་རྒྱུན་ལས་བཙུགས་ཡ་དང་མི་མང་ཡ་གཅིག་ལས་འགུལ་དེ་འདྲའི་གི་ནང་མཉམ་ཞུགས་བྱས་ཏེ་གང་ཅིའི་བསམ་བློ་དེ་འདྲ་ཅིག་ལེན་ཡ་ལ་ད་སྐུལ་ལྕག་ཅིག་དགོས་ཀྱི་འདུག་ཟེར་ནས་སྐབས་དེ་དུས་དེ་འདྲས་ཅིག་བྱས་ནས་རྒྱལ་སྤྱིའི་དབུ་མའི་ལམ་མི་མང་ལས་འགུལ་ཁང་ཟེར་ནས་བཏགས་རྒྱུ་འདུག་ཟེར་ཡ། ད་སོ་སོ་ཡིན་ན་སྔོན་མ་ཡིན་ན་ཁྱོད་ཚོ་མང་ཆེ་ཤོས་དགེ་རྒན་གྱི་བྱ་བ་རེད། སྐབས་དེ་དུས་ནི་དབུ་མའི་ལམ་གྱི་ད་མང་གཙོ་གི་ཐོག་ནས་བརྒྱུད་རིམ་བརྒྱུད་ནས་སྐབས་ལྔ་པ་གི་ཚོགས་གཙོ་ཆགས་རྒྱུ་ཅིག་ཡིན། ད་ལྟའི་ཆ་ལ་སྐབས་དྲུག་པ་གི་ཚོགས་གཙོ་ཅིག་ད་བྱས་ཙང་དེའི་བརྒྱུད་རིམ་དེ་མར་སླེབས་ཡོང་དུས་སྐབས་དེ་དུས་རྒྱལ་སྤྱིའི་དབུ་མའི་ལམ་མི་མང་ལས་འགུལ་ཁང་ཟེར་ནས་མཚན་ཉིད་དེ་བསྒྱུར་བ་དང་ང་ཚོའི་སྐབས་ལ། སྐབས་ལྔ་པའི་སྐབས་ལ་རྒྱལ་སྤྱིའི་སྤྱི་ཚོགས་ལ་བར་ཨ་རི་དང་ཡོ་རོབ་ཀྱི་ཚོགས་མི་ད་གང་ལྟར་རྒྱ་གར་ནང་ལ་རེད། ང་རང་ཚོ་བོད་པའི་ཡོད་ས་ས་ཆ་མང་པོ་ཅིག་ལ་ང་ཚོ་རྒྱལ་ཁབ་ཕྱི་ནང་བཅས་ནས་འགྲོ་ཡོད་རེད། ད་གང་ལྟར་ནུས་པ་ལ་ཚད་ཅིག་ཡོད་རེད། ཁོ་ཆ་ཚང་ཅིག་འདང་གི་མ་རེད་དེ། དེ་འདྲས་བྱས་ནས་གང་ལ་གང་འཚམ་ཅིག་ཕྱིན་ཡོད་རེད། ད་ལྟ་ང་ཚོ་སྐབས་དྲུག་པ་དེ་འགོ་འཛུགས་བཞིན་པ་དེ་འདྲས་ཅིག་རེད། ད་དེ་འདྲས་ཡིན་དུས་ད་ང་ཚོའི་རྒྱལ་སྤྱིའི་དབུ་མའི་ལམ་མི་མང་ལས་འགུལ་ཁང་གིས་ཤུགས་ཅིག་རྒྱག་གི་ཡོད་རེད། དེ་ནང་བཞིན་གྱི་ང་རང་ཚོ་སྒྲིག་འཛུགས་ཀྱི་ལངས་ཕྱོགས་དེ་དབུ་མའི་ལམ་གྱི་སྲིད་བྱུས་ཡིན་པ་ཡིན་དུས་མི་མང་གིས་ཕྱར་གྲུ་མཉམ་འདེགས་བྱས་ནས་འདི་གི་ཐོག་ལ། རིག་པ་བསྒྲིམས་ནས་སེམས་ཤུགས་ཅིག་བྱས་ཏེ་གལ་ཆེན་པོ་ཆགས་ཀྱི་ཡོད་རེད་བསམ་གྱི་འདུག་དེ་དུས་ཚོད་དེ་ཧ་ཅང་གི་གནད་འགག་ཆེན་པོ་ཅིག་རེད་བསམ་ནས། ད་དེ་རྒྱལ་སྤྱིའི་དབུ་མའི་ལམ་མི་མང་ལས་འགུལ་ཁང་ངོ་སྤྲོད་དང་འབྲེལ་ནས་ད་དེ་དེ་ནས་མཚམས་བཞག་ཡ་བྱས། དེ་ནས་གལ་ཆེ་ཤོས་དེ་མ་འོངས་པ། ད་མ་འོངས་པ་ང་རང་ཚོའི་ད་ལྟ་བོད་མི་མང་གི་མདུན་ལམ་ཟེར་ན་རེད། བོད་མི་མང་དང་རིག་གཞུང་གི་མདུན་ལམ་ཟེར་ན་རེད། དེ་གལ་ཆེན་པོ་ཅིག་ཡིན་ཙང་དེ་སྒྲུབ་ཡ་ལ་ད་ང་ཚོས་དབུ་མའི་ལམ་གྱི་སྲིད་བྱུས་དང་འབྲེལ་ནས་འགྲོ་ཡ་དེ་དཔེ་བཞག་བྱས་ན། གཞིས་ལུས་རྒྱ་ཆེའི་མི་མང་གི་དཀའ་སྡུག་དང་ད་ཉི་མ་རེ་རེ་བཞིན་བོད་ནང་ལ་ད་ལྟ་ང་ཚོ་སྐད་ཡིག་གི་རང་དབང་། རྩོམ་ཡིག་གི་རང་དབང་། ཆོས་དད་རང་དབང་། དེ་ཆ་ཚང་རེད་བ། ཉི་མ་རེ་རེ་བཞིན་ང་ཚོ་ཛ་དྲག་ཆེ་རུ་ཆེ་རུ་འགྲོ་གི་ཡོད་རེད། དེ་འདྲའི་སྐྱོབ་ཡ་ལ་བོད་གཞིས་ལུས་རྒྱ་ཆེའི་མི་མང་གི་ཛ་དྲག་གི་ནུས་པ་དེ་མགྱོགས་ནས་མྱུར་དུ་སྐྱོབ་ཡ་དང་། ལྷག་པར་དུ་རྒྱལ་སྤྱིའི་སྤྱི་ཚོགས་ནང་ལ་དེ་འདྲའི་ཁ་ཕྱོགས་ནས་འགྲོ་ཡ་ལ་དབུ་མའི་ལམ་གྱི་སྲིད་བྱུས་དེ་ང་རང་ཚོ་གནས་ལུགས་མང་པོ་ཅིག་གི་ཐོག་ནས་བལྟས་པ་ཡིན་ན། ཡག་ཤོས་དང་ང་རང་ཚོ་ལ་ད་དགོས་མཁོ་ཆེ་ཤོས་ཆགས་ཀྱི་རེད་བསམ་གྱི་འདུག་དེའི་ཐོག་ལ་མི་མང་པོ་ཅིག་གིས་ང་རང་ཚོ་སློབ་སྦྱོང་བྱེད་ཡ་དང་འཛམ་བུ་གླིང་གི་གནས་སྟངས་ཤེས་ཡ། དེ་འདྲའི་འགྲོ་ཡ་ལ་ལས་སླ་བོ་མེད་རྒྱུ་ཞིག་རེད་བསམ་གྱི་ཡོད་རེད་བ། འཛམ་བུ་གླིང་གི་ཆབ་སྲིད་ཀྱི་འགྱུར་འགྲོས་དང་འཛམ་བུ་གླིང་གི་གནས་སྟངས་དེ་ཅིག་ཤེས་དགོས་རེད། འཛམ་བུ་གླིང་གི་ཆབ་སྲིད་ཀྱི་ཁ་ཕྱོགས་དེ་དུས་རབས་20པ་དང་བསྡུར་བ་ན་ཁ་ཕྱོགས་གཞན་པ་དེ་ལ་བསྒྱུར་ཚར་རེད་བ། དེ་ངེས་པར་དུ་ང་ཚོས་རྟོགས་དགོས་ཀྱི་རེད་བསམ་གྱི་རེད། དེ་འདྲའི་རྟོགས་ཡ་དང་ལྷག་པར་དུ་རྒྱ་ནག་གི་སྤྱི་ཚོགས་ཀྱི་ནུས་པ། རྒྱ་ནག་གི་ལྟ་བ། ཨ་ནི་ང་རང་ཚོ་བོད་མིའི་སྤྱི་ཚོགས་ཀྱི་ནུས་པ། འོ་དེ་ཆ་ཚང་ལ་བསྡོམས་ཏེ་བརྒྱབ་ནས་དེ་འདྲའི་གི་ཐོག་ལ་ལྟ་ཡོང་དུས་དབུ་མའི་ལམ་གྱི་སྲིད་བྱུས་འདི་ཁ་ཚ་དགོས་གཏུགས་ཀྱི་ང་རང་ཚོ་གཞིས་བྱེས་མཉམ་འཛོམས་བྱུང་ཡག་གི་སྲིད་བྱུས་བླ་ན་མེད་པ་ཅིག་དང་ཡག་ཤོས་ཅིག་ཆགས་ཀྱི་ཡོད་རེད་བསམ་གྱི་འདུག་ད་དེའི་ཐོག་ལ་ང་རང་ཚོ་རིག་པ་བསྒྲིམས་ནས་གནང་ཡ་དེ་ཧ་ཅང་གལ་ཆེན་པོ་རེད་ཟེར་ནས། ད་དེ་རིང་དུས་ཚོད་འདི་གལ་ཆེན་པོ་ཡིན་ཙང་དེའི་ཐོག་ནས་མཉམ་དུ་ཅིག་ཞུ་ཡ་ཡིན། ད་དེ་འདྲའི་ཆགས་ཡ་ལ་སྤྱིར་བཏང་ནས་གོ། བསམ་བློ་མང་པོ་ཡོད་ཀྱི་རེད། ད་ངས་དེ་དུས་ཚོད་བཀག་མི་དགོས་པ་བྱས་ནས་རྗེས་ནས་སྐུ་མགྲོན་རྣམ་པ་ཚོས་བཀའ་སློབ་གནང་གི་རེད། ངའི་བསམ་པ་ལ་ང་རང་ཚོ་དེ་འདྲའི་ཞིག་ཆགས་ཡ་ལ་ག་རེ་དགོས་ཀྱི་རེད་ལབ་དུས། རྒྱལ་བ་རིན་པོ་ཆེ་གི་མཛད་པ་འཕྲིན་ལས། རྒྱལ་བ་རིན་པོ་ཆེའི་དགོངས་པ་ག་རེ་ཡོད་རེད། མ་གཞི་རྗེས་མ་ང་རྗེས་ལ་ང་ཚོ་བཀའ་སློབ་གཏམ་བཤད་ནང་ལ་ཡོད་རེད་དེ། ཐུགས་བསྐྱེད་དམ་བཅའ་བཞི་གིས་མཚོན་པའི་རེད་བ། རྒྱལ་བ་རིན་པོ་ཆེ་ལ་རླབས་ཆེན་གྱི་དགོངས་པ་ག་རེ་ག་རེ་ཡོད་རེད། འཛམ་བུ་གླིང་ཞི་བདེ་ཆགས་ཡ་དང་གོ་ལ་གཅིག་གྱུར་གྱི་བསམ་བློ་ཐོག་ལ་རྒྱལ་བ་རིན་པོ་ཆེ་གི་དགོངས་པ་ག་རེ་ཡོད་རེད། རྒྱལ་བ་རིན་པོ་ཆེ་ག་རེ་གནང་གི་ཡོད་རེད། ལམ་སྟོན་ག་རེ་གནང་གི་ཡོད་རེད། དེ་ནང་བཞིན་ང་རང་ཚོ་བོད་མི་རིགས་ལ་དེ་མ་འོངས་པ་རྒྱལ་བ་རིན་པོ་ཆེ་གི་རེ་བ་ག་རེ་ཡོད་རེད། ཆ་འཇོག་ག་རེ་ཡོད་རེད། དེ་ནང་བཞིན་གྱི་རྒྱལ་བ་རིན་པོ་ཆེ་གིས་དེ་འདྲའི་ཅིག་ཆགས་ཡ་ལ་ང་ཚོས་ག་རེ་ག་རེ་གནང་དགོས་ཡོད་པའི་ལམ་སྟོན་རིམ་པ་ག་འདྲ་ག་འདྲ་གནང་གི་ཡོད་རེད། ཨོ་དེ་འདྲའི་གི་བརྒྱུད་རིམ་མང་པོ་ཅིག་ཤེས་ཡ་དེ་ཧ་ཅང་གལ་ཆེན་པོ་རེད་ཤག་ ཤེས་ཡ་དེ་ཧ་ཅང་གལ་ཆེན་པོ་རེད། དེ་འདྲ་ཞིག་མ་ཤེས་པ་ཡིན་ན་ང་ཚོ་ལམ་ཁ་ལ་འགྲོ་ཡ་དེ་ཏག་ཏག་ཤེས་ཀྱི་མ་རེད་བ། དེ་འདྲའི་ཤེས་ཡ་ལ་ད་ལྟ་ངས་སྒང་ལ་ཞུ་ཡ་དེ་རེད། སྤྱི་ཚོགས་དེ་ཆ་ཚང་ལ་སྡོམ་གཅིག་བརྒྱབ་ནས་རྒྱལ་བ་རིན་པོ་ཆེ་གི་མཛད་པ་འཕྲིན་ལས་དང་མི་སྒེར་སོ་སོ་གི་འགོ་ཁྲིད་ཡིན་ན་རེད། མི་མང་ཡིན་ན་རེད། ཤེས་ཡོན་པ་ཡིན་ན་རེད། ང་རང་ཚོ་བླ་ན་མེད་པའི་དབུ་ཁྲིད་ཅིག་རེད་ཟེར་ནས་ཚིག་སྐམ་པོ་དེ་མ་ཡིན་པ་ཅིག་དངོས་གནས་རང་བླ་ན་མེད་པའི་དབུ་ཁྲིད་ཅིག་རེད། རྒྱལ་བ་རིན་པོ་ཆེ་གི་བྱམས་བརྩེ་དང་ཤེས་རབ་ཀྱི་ཡོན་ཏན་དེ་ད་འཛམ་བུ་གླིང་གི་དཔེ་ད་ཉི་མ་ནང་བཞིན་ཆགས་འདུག་པ་རེད་བ། ཁྱེད་ལ་དེའི་སྐོར་ལ་མང་པོ་ཞུ་མི་དགོས་ཤིང་། དེ་འདྲའི་ཅིག་ཆགས་ཡ་དེ་ང་རང་ཚོའི་མི་རེ་ངོ་རེ་ནས་རྒྱལ་བ་རིན་པོ་ཆེ་གི་མཛད་པ་འཕྲིན་ལས་དང་ཉི་མ་རེ་རེ་བཞིན་ག་ཚོད་ཐག་ཉེ་རུ་བཏང་ཐུབ་ན། ག་ཚོད་ཅིག་ཤེས་རྟོགས་ཡོང་ཡ་གི་ཐོག་ལ་འབད་བརྩོན་གནང་ན། གཞི་ནས་ང་ཚོ་བོད་མི་རིགས་ལ་རེ་བ་ཅིག་ཡོད་རེད་བསམ་གྱི་ཡོད་རེད་བ། དེ་མ་གཏོགས། དེ་འདྲའི་གི་རླབས་ཆེན་གྱི་མཛད་པ་དང་ང་རང་ཚོ་བོད་མི་རིགས་ལམ་སྟོན་མང་པོ་ཅིག་ང་ཚོས་ཁ་ཕྱིར་བལྟས་བྱས་ནས་འགྲོ། རེད་བ། དེ་འདྲའི་གི་དགོངས་པ་མང་པོ་ཞིག་ལ་རྟོག་ཞིབ་མ་བྱས། མགོ་གང་ཡང་མ་ཤེས། དེ་ནས་བར་སྣང་ཁམས་ནས་ང་ཚོས་ལས་ཀ་མང་པོ་ཞིག་བྱས་བསྡད་ཀྱི་གྲུབ་འབྲས་ཐོན་གྱི་མ་རེད་ལ་ཧ་ཅང་གི་ཉེན་ཁ་ཆེན་པོ་ཡོད་རེད་བསམ་གྱི་འདུག་དེ་འདྲ་ཡིན་དུས་ད་ངས་མཐའ་མ་དེ་ག་རེ་ཞུ་གི་ཡོད་ལབ་ན། གངས་ཅན་ང་རང་ཚོའི་མི་མང་སུ་ཡིན་ན་ཆེ་ཆུང་མ་གཏོགས་རྒྱལ་བ་རིན་པོ་ཆེ་གི་མཛད་པ་འཕྲིན་ལས་དང་ཉི་མ་རེ་རེ་བཞིན་ཐག་ཉེ་རུ་བཏང་ཡག་གི་འབད་བརྩོན་གནང་ཡག་དང་དགོངས་པ་ཆེ་ཆུང་ཐམས་ཅད་རྟོགས་ཡག་གི་ཐབས་ཤེས་བྱེད་ཡག་དེ་ནས་ང་རང་ཚོའི་ནང་དོན་རིག་པ་དེ་རིང་སང་ཉིན་སློབ་གྲྭ་ཚང་མ་ནང་ལ་ལྟ་གྲུབ་ཟེར་ནས་སྔོན་མ་ཡིན་ན་ཆོས་སྐད་རེད། ད་ལྟ་ལྟ་གྲུབ་ཀྱི་རྒན་ལགས་ཟེར་ནས་མིང་ཡང་བསྒྱུར་ཚར་རེད། དེ་ཚོ་ལ་རྒྱུ་མཚན་ཆེན་པོ་ཡོད་རེད། དེ་ཆ་ཚང་ལ་རེད་བ། འཛམ་བུ་གླིང་གི་སྤྱི་ཚོགས་དང་འཛམ་བུ་གླིང་གི་དེ་ཁ་ཕྱོགས་དང་འབྲེལ་བ་ཡོད་རེད། རྒྱལ་བ་རིན་པོ་ཆེ་ད་ལྟ་ཆོས་ལ་མ་བརྟེན་པའི་བཟང་སྤྱོད་ལབ་ཀྱི་འདུག་དེ་འདྲའི་གི་གསུང་མང་པོ་ཅིག་སླེབས་ཀྱི་འདུག་དེ་དང་ད་ལྟ་སློབ་གྲྭ་ཁག་གི་ངོ་མ་ཆོས་དགེ་ང་སློབ་གྲྭ་གི་ཆོས་དགེ་ཡིན་རེད་བ། ལོ་མང་པོ་ལ་ཁྲིད་སྲོལ་ཡིན། བྱས་ཙང་དེ་ཆ་ཚང་དེ་ལྟ་གྲུབ་ཀྱི་རྒན་ལགས་ཚོ་ནས་བསྒྱུར་ཡ་ཆ་ཚང་ཚད་མ་རིག་པ་སྦྱང་དགོས་པའི་བཀའ་སློབ་ཅིག་འདུག་དེ་ཆ་ཚང་ད་ལྟ་དབུ་མའི་ལམ་གྱི་སྲིད་བྱུས་དང་ང་ཚོ་བོད་པ་དེ་མ་འོངས་པ་རྣམ་དཔྱོད་ཆེན་པོ་ཅིག་ཆགས་ཡ་གི་རྒྱབ་ལྗོངས་རེད། དེ་ཆ་ཚང་བྱས་ཙང་དེ་འདྲའི་གི་རྒྱབ་ལྗོངས་མང་པོ་ཅིག་ལ་བཟོས་ནས་གང་ལྟར་མདོར་བསྡུ་ན་རྒྱལ་བ་རིན་པོ་ཆེའི་བཀའ་སློབ། དཔེ་དང་ཕྲ་རགས་ཐམས་ཅད་ལ་སོ་སོ་གི་རྣམ་དཔྱོད་ལ་དཔག་པའི་དེ་འདྲའི་ཅིག་རྟོགས་ཐུབ་ཡ་དང་རྟོགས་པ་ཙམ་གྱིས་འགྲིག་གི་ཡོད་མ་རེད། ལག་ལེན་བསྟར་ཡ་རེད་བ། ཉི་མ་རེ་རེ་བཞིན་སོ་སོའི་ནུས་པ་ལ་དཔག་པའི་ལག་ལེན་བསྟར་ཡ་དེ་འདྲའི་འབད་བརྩོན་ཅིག་གནང་བ་ཡིན་ན། ཨ་ནི་ང་རང་ཚོའི་དེ་རིང་འདིར་བགྲོ་གླེང་གི་ཚོགས་པ་ཡི་བཀོད་ཆོག་ཡོད་རེད་ལ། སྤྱིར་བཏང་ནས་ང་རང་ཚོ་མི་རེ་རེ་ནས་ལས་ཀ་བྱེད་ཀྱི་ཡོད་ན་རེད། སློབ་སྦྱོང་བྱེད་ཀྱི་ཡོད་ན་རེད། བོད་པ་ཡིན་པའི་བཀོད་ཆོག་ཡ་དང་སོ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 ་ལ་ནུས་པ་ཅིག་རེད་བསམ་གྱི་འདུག་ཨོ་དེ་ཡིན། དེ་བསྟན་ཙང་ད་མཐའ་མ་དེ་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མགྱོགས་ནས་མྱུར་དུ་བོད་ནས་འདི་བཏང་སྟེ་ང་ཚོ་གཞིས་བྱེས་མཉམ་འཛོམས་བྱུང་ཡ་གི་ཨ་ནི་རེ་བ་དང་སྨོན་འདུན་ཞུ་གི་ཡོད། ཐུགས་རྗེ་ཆེ། སོ་རྒྱལ་སྤྱིའི་དབུ་མའི་ལམ་མི་མང་ལས་ཁུངས་ཁང་གི་ཚོགས་གཙོ་དགེ་བཤེས་བློ་བཟང་ཆོས་འཕེལ་ལགས་མཆོག་རེད། ཨ་ནི་༸གོང་ས་མཆོག་གི་མཛད་པ་འཕྲིན་ལས་དང་འབྲེལ་བོད་ནང་གི་ཛ་དྲག་གནས་སྟངས་དང་རྒྱལ་སྤྱིའི་སྤྱི་ཚོགས་ཀྱི་འགྱུར་ལྡོག་དང་བསྟུན་ནས་དབུ་མའི་ལམ་གྱི་སྲིད་བྱུས་བྱུང་སྟངས་དང་། དེ་བཞིན་རྒྱལ་སྤྱིའི་དབུ་མའི་ལམ་མི་མང་ལས་འགུལ་ཁང་གི་བྱུང་རིམ་སྐོར་ལ་ཨ་ནི་གསུང་བཤད་ཟབ་ཅིང་རྒྱས་པ་གནང་བ་ལ་ཐུགས་རྗེ་ཆེ་ཞུ་རྒྱུ་ཡིན།